ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་སྒྲོན་བརྙན་ཐུང་ཟེར་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་ནང་ལ་མཐུན་འགྱུར་རོགས་རམ་གནང་མཁན་གྱི་བཀའ་དྲིན་ལ་བརྟེན་ནས་ནི་གཅོད་སྟོབས་འབྱོར་ལགས་ཀྱི་མིག་གཤག་བཅོས་ལམ་ལྷོང་བྱུང་བ་རེད། དེ་འདྲ་སོང་ཙང་ཁོ་རང་གི་ཚོར་སྣང་ཅིག་གསན་རོགས་གནང་། རྣམ་པ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ལ་ཨ་ནི་ད་ལྟ་ང་ཆ་ལ་ང་རང་འདི་མིག་གཤག་བཅོས་བྱེད་དགོས་ཐུག་དཔེ་དཀའ་ངལ་ཆེན་པོ་འཕྲད་བྱས། ཨ་ནི་དཔེ་མ་སྲིད་པའི་དཀའ་ངལ་ཆེན་པོ་འཕྲད་སོང་། ཨ་ནི་འཇམ་དབྱངས་སྒྲོལ་མ་ལགས་ལ་རེ་བ་ཞུ་དགོས་ཐུག་སོང་། ཨ་ནི་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ཨ་ནི་དཔེ་མ་སྲིད་པའི་དེ་རིང་ང་སྨན་ཁང་ལ་ཁྲིད། སྨན་ཁང་ལ་ཁྲིད་བྱས་ཨ་ནི་སྨན་བཅོས་སྨན་གྱི་སང་ཉིན་གཤག་བཅོས་བྱེད་ཡ་གི་ཚང་མ་གྲ་སྒྲིག་གནང་། ཨ་ནི་གཤག་བཅོས་བྱེད་ཡ་ཐོག་ལ་ཚང་མ་མཐུན་འགྱུར་རོགས་རམ་གནང་གི་ཡིན་ཟེར་ནས་ད་ལྟ་འདུག་སེ་རོགས་རམ་གནང་སོང་། ཨ་ནི་མིག་གཤག་བཅོས་བྱེད་ཡ་ཐོག་ལ་ཧ་ཅང་གི་རོགས་པ་ཡག་པོ་གནང་སོང་། འཇམ་དབྱངས་སྒྲོལ་མ་ལགས། ང་རང་ད་ལྟའི་ཆ་ལ་ལག་པ་དེ་མ་ཟིན་སྦག་སྦག་གི་མིག་ཡག་པོ་མ་མཐོང་སྦག་སྦག་བཏབ་བྱས། ལག་པ་དེ་རུས་ཁོག་སེར་ཁ་གས་བྱས་ནས་ཁྱོན་ནས་གསོས་ཐུབ་ཀྱི་མི་འདུག་རུས་ཁོག་ཡ་གསོས་མ་ཐུབ་ནས་ད་ཟླ་བ་གཉིས་འགྲོ་སོང་། ད་འདོད་ཀྱི་རུས་ཁོག་གསོས་མི་འདུག་ཨ་ནི་ལག་པ་གཅིག་གིས་ད་ལས་ཀ་ཚང་མ་བྱེད་དགོས་འདུག་ལག་པ་གཅིག་གིས་ད་ཁ་ལག་བཟོ་ཡ་རེད། དུག་ལོག་བཀྲུ་ཡ་ཚང་མ། ཨ་ཡ་བཀྲུ་ཡ། ཆུ་ལེན་ཡ་ཚང་མ་ལག་པ་གཅིག་གིས་ད་ལྟ་བར་དུ་ཟླ་བ་གཉིས་པོ་ར་དེ་འདྲས་རང་བྱས་ནས་བསྡད་བསྡད་ཀྱི་ཡོད། ཨ་ནི་ཡོང་སྒོ་ཟེར་མེད། ཨ་ནི་དཔལ་འབྱོར་གནས་སྟངས་དཀའ་ངལ་གྱི་རྐྱེན་པས་ད་དེ་འདྲས་ཡུ་ཊུབ་ནང་ལ་ད་མི་ཚེ་ནང་ལ་དོན་དགོས་ཐུག་སོང་། ད་ལྟ་བར་དུ་དེ་འདྲས་ད་དེ་འདྲས་གནས་སྟངས་ཆགས་བྱས། ཨ་ནི་མཐའ་མ་དེ་ལ་འཇམ་སྒྲོན་ལགས་མ་གཏོགས་རེ་བ་ཞུ་ས་རག་མ་སོང་། འཇམ་དབྱངས་སྒྲོལ་མ་ལགས་ཀྱིས་ད་སེམས་པ་བཟང་པོའི་ཐོག་ནས་དཔེ་རོགས་པ་གནང་བྱས་ང་དེ་རིང་སང་ཉིན་གཤག་བཅོས་བཏང་ཡ་གཏན་འཁེལ་སོང་། དེ་རིང་ང་སྨན་ཁང་གི་ཁྲག་བརྟག་དཔྱད་བྱེད་ཡ་རེད། ཨ་ནི་སྙིང་གི་བརྟག་དཔྱད་བྱེད་ཡ་རེད། ཨ་ནི་དེ་བི་པི་བརྟག་དཔྱད་བྱེད་ཡ་རེད། གཅིན་སྙི་ན་ཚ་བརྟག་དཔྱད་བྱེད་ཡ་ཚང་མ་དེ་རིང་འཇམ་སྒྲོན་ལགས་ཀྱིས་རོགས་པ་གནང་ནས་པུ་ར་གནང་སོང་། ཨ་ནི་གཤག་བཅོས་བྱེད་ཡ་ལ་སང་ཉིན་ཨ་ནི་འཇམ་སྒྲོན་ལགས་ཀྱིས་རོགས་པ་གནང་གི་ཡིན་གསུངས་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་གཞིས་ཆགས་རྙིང་པ་ཀེམ་ནང་ལ་རྒྱག་པ་ཡིན་རོ། ཨ་ནི་དེ་ག་ནང་བཞིན་ད་ལྟ་འཇམ་སྒྲོན་གྱི་ཅེ་ནལ་འདི་ལ་གཟིགས་མཁན་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་དེ་ང་དེ་བཅར་དགོས་ཡ་དེ་རྒྱུ་མཚན་གང་ཡིན་ལབ་ན། ང་རང་གི་ད་ལྟ་ང་ཚོ་ཀེམ་གྱི་ནང་ལོགས་ལ་ད་ལྟ་དེ་སྟོབས་འབྱོར་ཡོད་ར། ཁོ་རང་གི་གནས་སྟངས་དེ་དཔེ་མི་སྲིད་ཐབས་སྐྱོ་བོ་དང་དཔེ་མི་སྲིད་སྐྱོ་བོ་འདྲ་རེད་ཁོ་རང་གི་ར། ཨ་ནི་ཁོ་རང་གི་ད་སྤྱིར་བཏང་འཚོ་བ་སྐྱེལ་ཡ་དེ་གི་ཧ་ལས་པ་གི་སྐྱོ་བོ་བྱས། ཁོ་རང་གི་ད་ཉི་མ་ནས་སྤྱིར་བཏང་ཁོ་དམག་མི་རེད་དེ་ཡིན་ནའི་དེ་ག་ལ་དམག་མི་ལ་ཁོ་རང་ལ་གི་པེན་ཤན་དེ་རག་གི་ཡོད་མ་རེད་ཟེར། པེན་ཤན་མེད་པ་བྱས་དེ་ག་ལ་ཁོ་རང་གི་ཉི་མ་སོ་སོ་གི་གཟུགས་པོ་དེ་གའི་ཚང་མ་ཡག་པོ་ཡོད་དུས་ཁོ་རང་རྩྭ་འབག་ག་འགྲོ་གི་རེད། ཕྱིས་སུ་རྗེས་ལ་ཁོ་རང་གི་ལམ་ཁ་ལ་སྦག་སྦག་བརྡབས་བྱས་ཨེ་འདྲ་བྱས་ནས་ཁོ་རང་གི་ལག་པ་དེ་ཡ་ཆག་པ་རེད། ལག་པ་ཆག་པའི་སྐབས་ལ་ཁོ་དཀའ་ངལ་འཕྲད་དུས་ཨ་ནི་ལས་ཀ་བྱེད་ཡ་མ་རག་ནས་ཨ་ནི་འདི་ངས་ལོག་ཌའུན་ཆགས་རེད། ལོག་ཌའུན་ཆགས་པའི་སྐབས་ལ་དེ་གའི་གནས་ཚུལ་མང་པོ་ལ་བརྟེན་ནས་ཁོ་རང་ལ་དཀའ་ངལ་མང་པོ་འཕྲད་པ་རེད། དཀའ་ངལ་འཕྲད་པ་ནང་བཞིན་ང་ཚོ་དེ་ད་རེས་དེ་དུས་བཅར་བ་རེད། ད་རེས་ང་ཚོ་དེ་བཅར་ཡ་དེ་འཇམ་དབྱངས་སྒྲོལ་མ་ལགས་ད་ལྟ་གཞིས་གསར་པ་ནས་ཡིན་པས་ར། བུ་མོ་ལོ་ཆུང་ཆུང་ཞིག་འདུག་མོ་རང་གིས་ད་ད་ལྟ་དེ་འདྲ་ཡུ་ཊུབ་འདྲ་བོ་བཟོ་གི་འདུག་དེ་གིས་ད་ད་ལྟ་ཁ་སང་སྟོབས་འབྱོར་ཁོ་རང་ཡ་འཇམ་དབྱངས་སྒྲོལ་མ་ནམ་བཅར་བྱས་ཁོ་རང་གིས་དེ་འདྲ་ཞུས་བྱས་ར། འཇམ་དབྱངས་སྒྲོལ་མ་ལགས་ང་ལ་ཕོན་སླེབས་སོང་། དེ་འདྲའི་སྟོབས་འབྱོར་གྱི་དེ་སྐད་ཆ་དེ་གའི་དངོས་གནས་རེད་ལབ་ན་ངས་ཡིན་དེ་རེད། སྐད་ཆ་དེ་འདྲ་ཁོ་རང་གནས་སྟངས་ད་ལྟ་སྐྱོ་བོ་རེད། ཁོ་ད་ལྟ་སྟོབས་འབྱོར་སྔོན་མ་ཡིན་ན་མིག་ཡག་ལ་དེ་ཕར་གཤག་བཅོས་བྱེད་དོ། ད་ད་ལྟ་ཁོ་རང་མིག་སྡུག་ལ་གཤག་བཅོས་བྱེད་ཡ་ལ་ནི་ཁོ་རང་གི་དཔལ་འབྱོར་དེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ལབ་སོང་། དེ་ལབ་དུས་ཨ་ནི་འཇམ་དབྱངས་སྒྲོལ་མ་ལགས་ང་ཁ་པར་འབྱོར་སོང་། དེ་འདྲ་ལབ་དུས་ངེད་ཀྱི་སྟོབས་འབྱོར་ཁོ་རང་གི་འཚོ་བ་གནས་སྟངས་དང་དེ་གའི་ཚང་མ་ཕར་བཤད་པ་ཡིན། ཁོ་རང་གི་འཚོ་བ་གནས་སྟངས་དེ་ཁོ་རང་གི་མིག་བཟོ་ཡ་ལ་ད་ས་ཁྲི་གཉིས་གསུམ་མི་འདྲ་འགྲོ་སོང་ན་ཁོ་རང་གི་ད་ལྟ་ལས་ཀ་མེད་པ་བྱས། དེ་ག་ལ་ལས་ཀ་མེད་དུས་ཁོ་རང་ལ་པེ་ཤག་དེ་གའི་གི་ར་གནས་སྟངས་ཉི་མ་ཉི་མ་ཟ་ཡ་དེ་དེ་དཀའ་ལས་འཕྲད་དུས་ར། འཇམ་དབྱངས་སྒྲོལ་མ་ལགས་ཀྱིས་དེ་འདྲའི་རེ་བ་བརྒྱབ་ནས་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ཨ་ནི་རྒྱབ་སྐྱོར་གནང་བྱས་ར་ཡུ་ཊུབ་བཟོས་ནས་འདི་ནས་སྟོབས་འབྱོར་ཁོ་རང་ལ་ཨ་ནི་ཁོ་རང་གི་སྨན་རིན་འདྲ་བོ་ཞིག་ར་ད་མིག་གཤག་བཅོས་བྱེད་ཡ་འདིའི་ཐོག་ལ་རོགས་པ་བྱེད་དགོས་ལབ་ཤག་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འཇམ་དབྱངས་སྒྲོལ་མ་ལགས་ལ། ད་ལྟ་འདི་ན་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་དེ་ཁོ་རང་གི་གནས་སྟངས་འདྲ་བོ་ཆ་བཞག་ན་ཁོ་རང་གི་ད་ནང་ལ་ཁོ་རང་གཅིག་པོ་རེད་ར། ང་ཚོ་ཀེམ་དང་པོ་ནང་བསྡད་ནས་ར་སྤྱིར་བཏང་ནས་ཁོ་རང་གི་ནང་གི་ཟུར་ལ་བསྡད་བྱས་ཁོ་རང་གི་ཨ་ནི་སོ་སོ་གཅིག་པོ་བྱས་ཨ་ནི་ཁ་ལག་ཡར་མར་ཟ་ཡ་དང་བཟོ་ཡ་དང་ཚང་མ་ཁོ་རང་གཅིག་པོ་རེད། ཨ་ནི་ཁོ་རང་གིས་ད་ལྟ་སོ་སོ་ད་ལྟ་ཆང་ས་ཡང་རྒྱག་ཡོད་མ་རེད། ཁོ་རང་གཅིག་པོ་ཡོད་དེ་ནི་འདི་ལ་ད་ལྟ་མིག་བཟོས་པའི་སྐབས་ལ་འགྲོ་སོང་མང་པོ་འགྲོ་དུས་ཁོ་རང་ལ་དཔལ་འབྱོར་དེ་དཀའ་ངལ་འཕྲད་ནས་དེ་ནས་མཐའ་མ་མཐའ་མ་དེ་ཁོ་དཀའ་ངལ་འཕྲད་དེ་ནི་ཡུ་ཊུབ་དེ་འདྲས་ཕྱིན་བཟོས་ཐུག་ཁེལ་སོང་། སྤྱིར་བཏང་ནས་ཁོ་རང་ཡུ་ཊུབ་མང་པོ་འགྲམ་བཟོ་ག་འགྲོ་མང་པོ་འགྲམ་འགྲོ་བཞག་ནས་མང་ཆེ་གིས་ད་འབྲེལ་བ་བྱེད་དགོས་འབྲེལ་བ་བྱེད་དགོས་ལ་འདི་འདྲས་ཕྱིན་ལྷག་བསྡད་བཞག་སྟོབས་འབྱོར་ཁོ་རང་ཡང་ད་མིག་བཟོ་ཡ་དེ་གལ་ཆེན་པོ་ཡིན་དུས་ར། ཨ་ནི་ཌོག་ཊར་གྱིས་ལབ་དོ། ཨ་ནི་ཁྱེད་རང་མགྱོགས་པོ་བཟོ་དགོས་རེད། མགྱོགས་པོ་མ་བཟོས་ན་ཁྱེད་རང་མིག་དེ་ཨ་ནི་བཟོ་ཡ་རྗེས་ལ་དཀའ་ལས་ཆགས་ཀྱི་རེད་ལབ་དོ། ཨ་ནི་འདི་ལབ་དུས་ཁོ་རང་གི་རྗེས་ལ་མཐའ་མ་མཐའ་མ་དེ་འཇམ་སྒྲོན་འགྲམ་ལ་བཅར་བྱས། ཨ་ནི་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ཨ་ནི་ལགས་ཟེར་འཇམ་དབྱངས་སྒྲོལ་མ་ལགས་ཐུག་བྱས། ཨ་ནི་འཇམ་དབྱངས་སྒྲོལ་མ་སྐད་བཤད་ནས་ཨ་ནི་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ཡ་ཡིན་ད་ཡིན་ཡ་འདི་ལྟར་ཁྱེད་རང་དཀའ་ངལ་འདི་འདྲའི་འོག་ནས་འཚོ་བ་འདི་ང་འགྲམ་ བརྒྱ་དཔོན་ང་བརྒྱ་དཔོན་དེ་སྐད་ཆ་དྲིས་ཏེ་ངས་པ་ར་ཤེས་དུས་ར་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ང་ལ་སྐད་ཆ་དྲིས་བྱས་མོ་རང་གིས་ཨ་མ་དེ་འདྲའི་གནས་སྟངས་སྐྱོ་བོ་དང་དེ་འདྲའི་དཀའ་ངལ་ཡོད་ན་མོ་རང་ཚོ་ནས་ཡིན་དང་ཡིན་བརྙན་ཐུང་བཟོས་ཡིན། གཏུམ་སྤྱོད་ལ་ཁོ་རང་ལ་རོགས་པ་གང་བྱེད་ཐུབ་ཐུབ་ཡག་པོ་ར་བྱེད་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ལགས་སོ། འདི་ལས་ཀྱང་ང་ཚོ་ད་ལྟ་དེ་ཀུ་ཤི་ན་གར་སླེབས་ཡིན། ཀུ་ཤི་ན་གར་གྱི་ད་ལྟ་སྨན་ཁང་ཞོར་ར་ལོ་པ་མུ་ཏྲ་ལ་དེ། འདི་ལ་ང་ཚོ་གི་ད་ལྟ་ཡང་འཛུལ་བ་ནས་ཅིག་ཚང་མ་འཇམ་དབྱངས་སྒྲོལ་མ་ལགས་འོང་ནས་དཔེ་མི་སྲིད་མཉམ་དུ་ང་ཚོ་མཉམ་དུ་འགྲོ་བྱས་ཕ་གི་མོ་རང་གི་འདིའི་སྒང་ལ་རོགས་པ་བྱས་དང་སྐད་སྒྱུར་བྱས་དང་པུ་ར་ཧང་སང་ཡ་གི་མོ་རང་སྤྱིར་བཏང་ལོ་ཆུང་ཆུང་རེད་དེ་འདིའི་སྒང་ལ་ད་གཏུམ་སྤྱོད་ལ་རོགས་པ་བྱས་ཡ་རོ་འདིའི་སྒང་ལ་ཨ་ནི་ཡང་མ་ནར་སི་ལ་སྐད་བཤད་ཡ་རེད། ཌོག་ཊར་སྐད་བཤད་ཡ་རེད། ཌོག་ཊར་གི་མི་དང་སོ་སོ་དངོས་གནས་ཁོ་རང་གི་ཚེ་སྔོན་མ་ག་རེ་བསགས་ཡིན་ན་བསོད་ནམས་ཅིག་བསགས་ཡིན་གྱི་ར་བྱམས་པ་སྒྲོལ་མ་ལགས་དེ་འདྲའི་རོགས་པ་བྱེད་དུས་ཁོ་རང་སྤུ་གུ་ཡིན་པ་འདྲ་བོ་ཡང་ཁོ་རང་སྤུན་ཀྱག་ཡིན་པ་འདྲ་ཞིག་མོ་དེ་འདྲའི་རོགས་པ་ཡག་པོ་བྱེད་སོང་། དེ་ཅིག་འོ་ནས་ཁོ་རང་ནས་ཅིག་ཚེ་སྔོན་མའི་ལས་ལ་བྲིས་བཞག་ཡོད་ས་རེད། འཇམ་དབྱངས་སྒྲོལ་མ་ལགས་ཡོད་དེ་འདྲའི་སེམས་པ་ཆེན་པོ་ཐོག་ནས་ར་ཨ་ནི་རོགས་པ་བྱེད་པ་དེ་ལ་ཐུགས་རྗེ་གནང་ཞུ་ཡིན། ང་ཚོ་ང་རང་ཚོས་ཚང་མས་མཁྱེན་གསལ་རེད། ནམ་རྒྱུན་ནས་དུས་རྟག་ནས་ང་ཚོ་གོང་ས་མཆོག་བཀའ་སློབ་མང་པོ་ཉན་དགོས་ར། གོང་ས་མཆོག་གིས་ནང་མི་རྟག་པར་ནས་གསུང་གི་ཡོད་རེད་ར། དེང་སང་ག་རེ་གསུང་གི་ཡོད་ལབ་ན། སྔོན་མ་ང་ཚོ་ར་བོད་པ་ནང་ལོགས་ལ་སྦྱིན་བདག་ཁག་དེ་གའི་ཚང་མ་དབྱིན་ཇི་མགོ་སེར་པོ་རེད་ལ། ད་དབྱིན་ཇི་དེ་གའི་ཕྱི་རྒྱལ་ནས་ང་ཚོ་སྐྱབས་བཅོལ་ཞུ་དགོས་རེད། ད་གོང་ས་མཆོག་དེང་སང་ག་རེ་གསུང་བ་ན་དེང་སང་ལ་གཞོན་སྐྱེས་ཚོ་ལ་ད་ང་ཚོ་གི་ཕྱི་རྒྱལ་ལ་འགྲོ་མཁན་མང་པོ་ཡོད་རེད་ལ། ས་བོད་པ་ནང་ལོགས་ཕྱི་རྒྱལ་འགྲོ་མཁན། ཕྱི་རྒྱལ་འགྲོ་མཁན་དེ་བོད་པ་ནང་ལོགས་ད་དེང་སང་གོང་ས་མཆོག་ག་རེ་གསུང་བ་ན་བོད་པ་ཕྱི་རྒྱལ་འགྲོ་མཁན་རེད། དེ་ག་ནས་བོད་པ་རྒྱུ་ཆོག་པ་རེད། བོད་པས་བོད་པ་ལ་རོགས་པ་བྱས་ཏེ་དཔེ་མི་སྲིད་ཡག་པོ་འདུག་ལ། ས་བོད་པས་བོད་པ་རོགས་པ་བྱས་སོང་ན། དེ་དཔེ་མི་སྲིད་ཁོ་རང་ཚོ་བོད་པ་མི་སྐྱོ་བོ་ང་རང་ཚོ་སྐྱོ་བོ་དེ་ག་ལ་ཕན་ཐོགས་འགྲོ་གི་རེད། འདི་ལ་དུས་གོང་ས་མཆོག་སྔོན་མ་ག་རེ་གསུངས་ན། ད་མགོ་སེར་པོ་དང་ཕྱི་རྒྱལ་ལ་རག་བསྡད་ཡོད་མ་རེད། ང་རང་ཚོ་བོད་པ་ང་རང་ཚོ་ནང་ཁུལ་རོགས་པ་བྱས་ཏེ་གལ་ཆེན་པོ་རེད་ལབ་དུས་ད་ད་ལྟ་དེ་ད་ལྟ་བརྙན་ཐུང་བཟོ་མཁན་འཇམ་དབྱངས་སྒྲོལ་མ་ལགས་འོ་ནས་མོ་རང་གིས་ད་བརྙན་ཐུང་བཟོ་ཡ་དེ་འོ་ནས་དཔེ་མི་སྲིད་ངས་ཡག་པོ་མཐོང་སོང་། མོ་རང་སྤྱིར་ན་ལོ་ཆུང་ཆུང་བྱེད་རོགས་ཨ་ནི་སེམས་ཤུགས་དེ་འདྲ་ཡག་པོ་འདུག་གོང་ས་མཆོག་བཀའ་དང་བཞིན་པུ་ར་སྒྲུབ་པ་ནང་བཞིན་ར་མོ་རང་གིས་ད་འདི་སྒང་ལ་ང་སྐད་ཐུག་པའི་སྐབས་ལ་འོ་ནས་མོ་རང་གི་སེམས་པ་རྣམ་དག་འོ་ནས་དཔེ་མི་སྲིད་ར་ལམ་སང་རོགས་པ་བྱེད་ཡ་ད་དེ་དཔེ་མི་སྲིད་ཡག་པོ་མཐོང་སོང་། དེ་ངས་འཇམ་དབྱངས་སྒྲོལ་མ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་ང་རང་འདི་མིག་གཤག་བཅོས་བྱེད་ཡ་དེ་ལ་ད་ཡུ་ཊུབ་པར་དེ་འདྲས་ལ་མ་གཏོགས་ཐབས་ཤེས་མེད་ཙང་། ཡུ་ཊུབ་པར་དེ་འདྲས་ལ་རེ་བ་བཅོལ་ཡིན་རོ། ཡུ་ཊུབ་པར་གི་མི་ཁག་གཉིས་ལ་རེ་བ་བཅོལ་ཡིན། གཉིས་ཆ་གི་ནི་ད་ངའི་རེ་བ་དེ་ལ་ཡ་ད་འདི་ཁོ་རང་ཚོས་གི་རོགས་པ་བྱེད་མ་སོང་ཟེར་རོ། ཨ་ནི་ད་ཐ་མ་དེ་ལ་སྔོན་མ་ང་རང་གི་དེ་ང་རང་ཚོ་གཞིས་ཆགས་ནང་ལ་རྒྱ་གར་མི་ཞིག་ལ་ཡ་འཇམ་དབྱངས་སྒྲོལ་མ་ལགས་ཀྱིས་མིག་གཤག་བཅོས་བྱེད་ཡ་ལ་རོགས་པ་བྱེད་པ་དེ་འདྲའི་ཡུ་ཊུབ་ཅིག་མཐོང་རོགས། ད་ང་རང་ཡ་མིག་གཤག་བཅོས་བྱེད་ཡ་ལ་ཅིག་བྱེད་མ་ཡོང་བསམ་ནས་འཇམ་དབྱངས་སྒྲོལ་མ་རྩ་ལ་ཅིག་རེ་བ་རྒྱག་ག་འགྲོ་ཡིན། ཐ་མ་དེ་ལ་འཇམ་དབྱངས་སྒྲོལ་མ་རྩ་ལ་ཨ་ནི་བཅར་ཡིན། འཇམ་དབྱངས་སྒྲོལ་མ་ལགས་ལ་ང་རང་གི་མིག་གི་དཀའ་ངལ་དང་ལག་པ་གི་དཀའ་ངལ་དང་གནས་ཚུལ་ཆ་ཚང་གནས་སྟངས་ཆ་ཚང་ཡ་འཇམ་དབྱངས་སྒྲོལ་མ་ལགས་ལ་ཨ་ནི་ང་རང་གི་དཀའ་ངལ་ཞུས་ཡིན་རོགས། འཇམ་དབྱངས་སྒྲོལ་མ་ལགས་ཀྱིས་འབྲེལ་བ་བྱེད་དགོས་གསུངས་སོང་། ཁ་པར་ཨང་གྲངས་ཕུལ་ཡིན། ཨ་ནི་དེ་རིང་ཞོགས་ཀས་ང་ལ་ཨ་ནི་དེ་རྒྱ་དཔོན་ལགས་ཀྱི་ཐོབ་རྒྱ་ཧོབ་རྒྱ་འབྲེལ་བ་བྱུང་སོང་། ཁ་སང་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ངའི་ནམ་བར་དེ་ལེན་ནས་ལེན་གནང་རོགས། ཨ་ནི་འཇམ་དབྱངས་སྒྲོལ་མ་ལགས་ཀྱིས་དེ་རིང་རྒྱ་དཔོན་ལགས་ཀྱིས་ཨ་ནི་དེ་རིང་སྨན་ཁང་ལ་འགྲོ་དགོས་རེད། འཇམ་དབྱངས་སྒྲོལ་མ་ལགས་ཀྱིས་ཨེ་འདྲས་གསུང་གི་འདུག་ཟེར་གྱི་འདུག་ཨ་ནི་ང་རང་ཐོབ་རྒྱ་ཁ་སང་ར་འཇམ་དབྱངས་སྒྲོལ་མ་ལགས་ལ་རེ་བ་བཅོལ་བ་ནང་བཞིན་གྱི་དེ་རིང་དངོས་གནས་ལམ་སང་ཁོ་ར་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ཐུགས་ཁུར་བཞེས་ཤག་དཔེ་མ་སྲིད་པའི་དེ་རིང་ལམ་སང་ཁོ་ར་ཉི་མ་གཅིག་ནང་ལ་ལམ་སང་ཁོ་ར་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ཨ་ནི་དེ་ང་སྨན་ཁང་ལ་ཁྲིད་སོང་། སྨན་ཁང་ལ་ཁྲིད་ནས་ཨ་ནི་མིག་ཁྲག་བརྟག་དཔྱད་བྱེད་ཡ་རེད། མིག་ནང་ལ་སི་ཀེ་ནིང་བྱེད་ཡ་རེད། ཨ་ནི་དེ་ཤུ་གར་ཊེ་སི་ཊི་དང་ཚང་མ་སྨན་རིན་ཆ་ཚང་སྤྲད་གནང་། ཨ་ནི་དེ་ལ་ཟ་ཁང་ལ་ཞལ་ལག་དང་ལམ་གྲོན་དང་ཆ་ཚང་སྤྲད་གནང་བྱས། ཨ་ནི་མིག་གཤག་བཅོས་བྱེད་ཀྱི་རིན་པ་ག་ཚོད་འགྲོ་མིན་དང་ཆ་ཚང་འདུག་བྱས་ནས་སྐད་ཆ་དྲིས་འདུག་ཆ་ཚང་གནང་བྱས། ཨ་ནི་དེ་རིང་ང་རང་ཡིད་མ་ཆེས་འདྲ་པོ་ཆགས་སོང་། འཇམ་དབྱངས་སྒྲོལ་མ་ལགས་ཀྱིས་དེ་འདྲའི་ཐུགས་ཁུར་ཆེན་པོ་བཞེས་ཀྱི་འདུག་རོ། ང་རང་ཁ་སང་འདི་འདྲའི་རེ་བ་བཅོལ་ཡིན། འདི་འདྲའི་ད་བྱེད་ཀྱི་རེད་བསམ་བསམ་ཁོ་རང་མ་བྱུང་། འདི་འདྲའི་རྣ་བའི་ཡུལ་ལ་མ་དྲན་པ་ཐོབ་རྒྱ་གོ་རྒྱ་ད་རང་ཞོགས་པའི་ཞིག་ལ་འདི་འདྲའི་བྱུང་ཞེས། ད་ལྟ་སྨན་ཁང་ལ་ཁྲིད་སང་ཉིན་གཤག་བཅོས་བྱེད་ཡ་ད་ཚང་མ་གཏན་འཁེལ་འདི་འདྲ་བྱུང་སོང་། འཇམ་དབྱངས་སྒྲོལ་མ་ལགས་ཀྱིས་ཨ་ནི་འདི་འདྲའི་ཐུགས་ཁུར་ཆེན་པོ་གནང་བྱས་ནས་རོགས་པ་གནང་སོང་ཞུ་ཡ་ཡིན། འཇམ་དབྱངས་སྒྲོལ་མ་ལགས་ལ་འདི་ང་རང་ལ་མིག་གཤག་བཅོས་བྱེད་ཡ་ལ་རོགས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་སྦྱིན་བདག་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་གི་ཡིན། थोड़ा डिफरेंस। ད་མིག་གཤག་བཅོས་བཏང་ཚར་རེད། ད་དེ་ནས་ཌོག་ཊར་བུ་མ་དེ་དུ་མ་ཕིག་དུ། 54530 203574། ད་ག་འདྲ་ཚང་མ་འདུག་ད། ཚང་མ་གཙང་རྐྱང་གཏོང་། ད་མ་སི་ཡོད། आपको thank you, आपको भी thank you. Doctor, thank you so much, doctor. Power has been सब। པད་མ་སི་མིག་ཡག་པོ་མཐོང་གི་འདུག་ད་ལྟ་ཨ་ནི་བྱམས་སྒྲོན་ལགས་དང་སྦྱིན་བདག་གནང་མཁན་ཚང་མ་ལ་དཔེ་བཀའ་དྲིན་ཆེན་པོ་ཡིན། མིག་དེ་ཁྱེད་རང་ཚོའི་བཀའ་དྲིན་གྱིས་ཨ་ནི་ང་ཚོ་གཤག་བཅོས་བྱེད་ཐུབ་པ་བྱུང་སོང་། གཞན་མེད་ན་ང་ད་ལྟ་དེ་མིག་གཤག་བཅོས་བྱེད་ཡ་ལ་དངུལ་དཀའ་ངལ་འཕྲད་ནས་ད་ལྟ་བར་དུ་འདུག་ལྷག་བསྡད་རེད་ས། སྔོན་མ་ཕྱི་ཟླ་7པ་ནས་བྱས་ནས་ད་ལྟ་བར་དུ་གཤག་བཅོས་བཏང་མ་ཐུབ་ལྷག་སོང་། བྱམས་སྒྲོན་ལགས་གཙོ་བོ་ཐུགས་ཁུར་བཞེས་གནང་རེད། ཁྱེད་ཚང་མའི་བཀའ་དྲིན་ཡིན། ཤིན་ཏུ་ནས་ཨ་ནི་དཔེ་བཀའ་དྲིན་ཆེན་པོ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། My operation was successful thanks to the YouTube and thanks to him for helping everybody. Basically, what we want is when people are not, before people had to go to Bangalore, Mysore for all the facilities, and today, luckily, we are being able to provide all the services here. And with God's grace and everybody's effort, it's a successful surgery. We wish to help more people as much as possible. Thank you. Thank you. Thank you. ठीक है, रूपा sister will do the counseling. फिर हम याद रहेगा। Thank you. དེ་རིང་འདི་ལ་ང་རང་མིག་གཤག་བཅོས་བྱེད་ཡ་ལ་འདི་ནི་ཨ་ཁུ་སྐྱིད་ཐར་རིན་པོ་ཆེ་མཆོག་གིས་ཨ་ནི་དཔེ་མ་སྲིད་པའི་ང་ལ་ཞལ་འདེབས་ཡག་པོ་གནང་སོང་། ཨ་ནི་འདི་ང་རང་གི་མིག་འདི་ག་ལ་བར་ད་མིག་ཞ་ར་ཆགས་ཡ་གི་མཚམས་ལ་སླེབས་པའི་ཁ་ཐུག་འདི་འདྲའི་ཅིག་གི་གནས་སྟངས་ཆགས་མི་ཡོང་བསམ་པའི་ཞེད་སྣང་འདྲ་པོ་ཅིག་ང་ལ་བསྡད་བསྡད་པའི་སྐབས་ཅིག་ལ་ཨ་ཁུ་སྐྱིད་ཐར་རིན་པོ་ཆེ་མཆོག་གིས་ཞལ་འདེབས་ཆེན་པོ་ཞེ་པོ་ཅིག་གནང་ཤག་ཐུགས་སེམས་བཟང་པོ་ཞེ་པོ་བཞེས་གནང་བའི་ཐོག་ནས་ཞལ་འདེབས་གནང་ཤག་ཨ་ནི་ནས་འདི་ཨ་ནི་ཨ་ཁུ་སྐྱིད་ཐར་རིན་པོ་ཆེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ཁུ་སྐྱིད་ཐར་རིན་པོ་ཆེ་མཆོག་གིས་ཨ་ནི་ཐུགས་ཀྱི་བཞེད་དགོངས་གང་ཡོད་པ་མཐའ་དག་ཨ་ནི་འགལ་མེད་ལྷུན་གྱིས་གྲུབ་པའི་སྨོན་ལམ་དང་ཨ་ནི་སྨོན་ལམ་ཞུ་གི་ཡིན། ཨ་ནི་ཨ་ཁུ་སྐྱིད་ཐར་རིན་པོ་ཆེ་མཆོག་ལ་ཡ་བཀའ་དྲིན་གཞལ་དུ་མ་མཆིས་པའི་ཨ་ནི་ང་རང་གི་སེམས་ལ་བཞག་ཡ་ཡིན། ཨ་ནི་དེ་མ་ཟད་ཨ་ནི་འདི་དང་ཨ་ནི་ཨ་ཅག་ཉི་མ་ལྷ་མོ་ལགས་ཀྱིས་སྒོར་མོ་11000གནང་ཤག་ཨ་ནི་དཔེ་སེམས་བཟང་པོའི་ཐོག་ནས་གནང་ཤག་ང་རང་མིག་ནད་པ་དེ་ལ་དཔེ་མ་སྲིད་པའི་གཤག་བཅོས་བྱེད་ཡ་ལ་དཔེ་ཕན་ཐོགས་སོང་དེ་རིང་། འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ག་དུས་ཡིན་ནའི་སེམས་ནང་ལ་བཞག་གི་ཡིན། ཨ་ནི་དེ་ག་ཚང་མ་ཡོང་ཡ་དེ་བཀའ་དྲིན་དེ་ཡང་ཨ་ནི་འཇམ་སྒྲོལ་ལགས་ཀྱིས་གཙོ་བོར་འགན་ཆེན་པོ་ཞེ་དྲག་བཞེས་གནང་སོང་། འཇམ་སྒྲོལ་ལགས་ཀྱི་སྐབས་ཐོག་དེ་ལ་ད་མིག་འདི་ད་འཕྲོ་བརླག་འགྲོ་བའི་སྐབས་མཚམས་འདི་ནས་འཇམ་སྒྲོལ་ལགས་ཀྱི་རོགས་པ་བྱས་སོང་། འཇམ་སྒྲོལ་ལགས་ཀྱི་བཀའ་དྲིན་རང་ཡིན། འཇམ་སྒྲོལ་ལགས་ཀྱིས་ཡར་མར་པུ་ར་ཚང་མ་གྲ་སྒྲིག་པ་ཚང་མ་འཇམ་སྒྲོལ་ལགས་ཀྱིས་གནང་སོང་། ཨ་ནི་དེ་ནས་རྒྱ་དཔོན་ལགས་ཀྱིས་དེ་དང་མཉམ་དུ་རོགས་པ་དཔེ་ཡག་པོ་གནང་སོང་། རྒྱ་དཔོན་ལགས་ཀྱིས་ཕ་གིར་བྲེལ་བ་ཞེ་དྲག་ཡོད་རེད། ལས་ཀ་དེ་ཚོ་སྤྱི་པའི་ལས་ཀ་ཐོག་ལ་ལས་འགན་མང་པོ་གཡུག་བཞག་ནས་དུས་ཚོད་བཏོན་ནས་ང་འདི་ལ་རོགས་པ་བྱེད་གར་སླེབས་སོང་། འཇམ་སྒྲོལ་ལགས་ཁོ་རང་ངོས་ནས་ཨ་ནི་དཔེ་མ་སྲིད་པའི་ངའི་དོན་དག་ལ་ཡར་མར་སྨན་ཁང་ལ་ཚར་མང་པོ་རོགས་པ་བྱེད་གནང་སོང་། ཨ་ནི་དཔེ་མ་སྲིད་པའི་ང་རང་གི་ད་ག་ལ་བར་མིག་འདི་དཔེ་འཕྲོ་བརླག་འགྲོ་གི་རེད་བསམ་ནས་དངངས་སྐྲག་དེ་འདྲའི་ནང་ལ་ལྷག་བསྡད་པའི་སྐབས་ཅིག་ལ་ཨ་ནི་རོགས་པ་གནང་སོང་། དུས་བཀའ་དྲིན་དཔེ་དྲན་པ་བརྗེད་མ་ཐུབ་ཡ་དེ་འདྲ་རེད། ཨ་ནི་འདི་ག་ལ་ང་རང་གི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། མ་འོངས་པ་ལ་ཡ་ཨ་ནི་རིན་པོ་ཆེ་རྣམ་པ་དང་ཨ་ནི་རིན་པོ་ཆེ་ལགས་དང་ཨ་ནི་འདི་ཉི་མ་ལྷ་མོ་ལགས་དང་ཚང་མ་ལ་ཨ་ནི་འཇམ་སྒྲོལ་ལགས་དང་ཨ་ནི་རྒྱ་དཔོན་ལགས་ཚང་མ་ལ་མ་འོངས་པ་ལ་བྱ་བ་ལམ་འགྲོ་དང་ཨ་ནི་དཀའ་ངལ་མ་འོངས་པ་ལ་བར་ཆད་མེད་པ་དང་ཨ་ནི་དཔེ་ལམ་འགྲོ་ཡོང་བ་དང་ཨ་ནི་ཆོས་ག་རེ་ཟ་སོ་སོའི་གི་ད་མི་ཚེ་འདི་དོན་དང་ལྡན་པ་ཡག་པོ་ཡོང་ཡག་གི་ང་རང་གི་སྨོན་ལམ་འདི་མ་བཟོ་ནས་ད་ཅིག་གང་ཐུབ་ཐུབ་རྒྱབ་ཡག་གི་སྨོན་ལམ་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ད་དུ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ལྟ་གཏུམ་སྤྱོད་ལ་འགྲོ་བའི་ཆ་བཞག་ན་ད་ལྟ་མིག་གཤག་བཅོས་བྱས་ཚར་རེད་དོ། མིག་གཤག་བཅོས་བྱས་ཚར་ནས་ད་ཁ་སང་དེ་མིག་གཤག་བཅོས་དེ་གི་དཔེ་ཡག་པོ་གྲུབ་སོང་ར། ད་དེ་ཚང་མ་ཡག་པོ་གྲུབ་ཡ་དེ་གཙོ་བོ་དེ་ང་ཚོའི་སྦྱིན་བདག་རྣམ་པ་རེད། དེ་ག་ནང་བཞིན་བྱམས་སྒྲོལ་གྱི་མོ་རང་གིས་ད་ཧ་རུ་བ་རུ་རོགས་པ་བྱས་ནས་ར་གཏུམ་སྤྱོད་ཀྱི་མིག་གཤག་བཅོས་འགོ་བཙུགས་ནས་བཞིན་མཐའ་མ་ད་ལྟ་གཤག་བཅོས་བྱས་ཚར་རེད། ད་ཁོ་རང་འདི་ད་ར་བྱམས་སྒྲོལ་གྱིས་རོགས་པ་བྱས་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། དེ་ག་ནང་བཞིན་སྦྱིན་བདག་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟ་ཁོ་རང་གི་མིག་འདི་དཔེ་ཡག་པོ་ཧང་སང་ཡག་པོ་མཐོང་གི་འདུག་ཟེར། ཨ་ནི་ཁོ་རང་གི་སེམས་ནང་ལ་དགའ་ཚོར་དང་སྤྲོ་བོ་ཞེ་པོ་སླེབས་ཤག་ར། སྔོན་མ་ནས་དང་པོ་ད་མིག་གཤག་བཅོས་འདི་འདྲའི་ཆགས་ཀྱིན་ཧ་གོ་ཁོ་རང་གི་ཡིད་ཆེས་འདྲ་བོ་དང་འདི་འདྲའི་ཧ་གོ་ཅིག་མི་འདུག་ར། རྗེས་ལ་ཁོ་རང་གི་མིག་གཤག་བཅོས་བྱས་ཚར་དུས་ད་ནམ་པར་ཌོག་ཊར་གིས་ ཨང་ཀི་སྟོན་དུས་ཨ་ནི་འདི་མར་འགྲེལ་བཤད་རྒྱབ་ལབ་དུས་ཁོ་རང་གིས་འགྲེལ་བཤད་ཏག་ཏག་རྒྱབ་བྱས་ར། མི་གསར་པ་ཌོག་ཊར་ཡིན་ནའི་དཔེ་ཡག་པོ་ལབ་སོང་ཟེར། ཁོ་རང་གིས་མི་འདི་གའི་ཚང་མ་ལ་སྐད་ཆ་བཤད་འདི་གའི་ཚང་མ་དཔེ་ཡག་པོ་བཤད་སོང་། ཁོ་རང་གིས་ག་རེ་ལབ་པ་དེ་ཁོ་རང་གིས་མི་གསལ་པོ་ཞེ་པོ་མཐོང་གི་འདུག་ཟེར། འདི་ལབ་དུས་སྙིང་ཐག་པ་ནས་ནི་བྱམས་སྐྱོང་གི་བརྙན་འཕྲིན་གཟིགས་མཁན་ཚང་མ་དང་དེ་ག་ནང་བཞིན་སྦྱིན་བདག་རྣམ་པ་སྟོབས་འབྱོར་ལགས་དེ་འདྲའི་རོགས་པ་བྱེད་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་འདུག་གཤག་བཅོས་དེ་ལ་ནི་མཐུན་འགྱུར་རོགས་རམ་གནང་མཁན་གྱི་ཐེམ་བོས་པ་ཡིན་ན། མ་རུ་ཏི་ཕེ་ལོ་ཤིབ་འམ་འོད་ཟེར་ཅན་མ་སྤྱི་གྲོགས་ཚོགས་པ། ད་འོད་ཟེར་ཅན་མ་སྤྱི་གྲོགས་ཚོགས་པ་རུ་ཆ་བཞག་ན་གདུང་སྲས་ཨ་བི་ཀི་ཏར་ཝ་ཇ་རིན་པོ་ཆེ་གིས་ཨ་ནི་འདུག་ཅིག་འགོ་བརྩམས་པ་རེད། ཨ་ནི་ཁོང་རྣམ་པ་ཚོ་གི་ཚོགས་པའི་ངོས་ནས་སྟོང་ཕྲག་35་གནང་བཞག་ཨ་ནི་སྤྱིར་བཏང་ནས་མ་རུ་ཏི་ཕེ་ལོ་ཤིབ་རུ་ཆ་བཞག་ན་དུས་རྟག་ཏུ་མི་ཉམ་ཐག་སྐྱོ་བོ་ལ་རོགས་པ་གནང་མཁན་ཅིག་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོས་དེའི་སྐོར་ལ་ཧ་གོ་འདོད་ཡོད་ན་མ་རུ་ཏི་ཕེ་ལོ་ཤིབ་ལ་ནི་འདུག་སེ་ཨིན་སི་ཊ་གྷ་རམ། འདི་ག་ནང་བཞིན་ཕེ་སི་བུག་འདི་ག་ནང་བཞིན་ཡུ་ཊུབ་ཆ་ཚང་ལ་ཡོད་རེད། དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོ་གིས་གང་མང་མང་ཧ་གོ་འདོད་ཡོད་ན་དེ་ལ་ཕེབས་རོགས་གནང་ཞུ་ཡ་ཡིན། གཉིས་པ་དེ་ལ་ཨ་ཅག་ཉི་མ་ལྷ་མོ་ལགས། ཨ་ཅག་ཉི་མ་ལྷ་མོ་ལགས་རུ་ཆ་བཞག་ན་USA་ནས་རེད། ཁོང་རང་ངོས་ནས་འདུག་ཅིག་ 1,113་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མཐུན་འགྱུར་རོགས་རམ་གནང་མཁན་རྣམ་པ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱོན་བསྡོམས་ནས་ཇོ་སྟོབས་འབྱོར་ལགས་ལ་སྒོར་མོ་46113་ཐོབ་ཤག་རྩིས་ཁྲ་འདི་ཆ་ཚང་ཅིག་རྒྱ་དཔོན་ལགས་ཀྱིས་ཀློག་གནང་གི་རེད། ངས་ད་ལྟ་རྩིས་ཁྲ་ཞིག་ཀློག་ཡས་ར། ད་ལྟ་སྟོབས་འབྱོར་ཁོ་རང་ལ་ད་སྨན་བཅོས་བྱེད་བྱེད་ར། འདི་ནང་ལོགས་ལ་ད་ལྟ་སྦྱིན་བདག་གིས་ད་ཌོ་ནེ་ཤན་དང་དེ་གའི་ཚང་མ་ར་དུས་པེ་ཤ་ཁྱོན་བསྡོམས་ནས་ཊོ་ཊལ་ཁྱོན་བསྡོམས་ནས་46113་རག་ཤག་ར། འདི་ནས་ཁོ་རང་གི་འགྲོ་སོང་འགྲོ་ཕྱོགས་དེ་ངས་ཚང་མ་མར་ཅིག་ཀློག་ཤག་ར། མི་ཚང་མའི་མདུན་ལ་ར། འདི་ཁ་གསལ་པོ་ཆགས་ས་རེད་བསམ་གྱི་འདུག་ཨ་ནི་དང་པོ་ཁོ་རང་མིག་གཤག་བཅོས་བྱས་ལ་ཨོ་པ་རེ་ཤན་ད་མིག་གཤག་བཅོས་བྱས་ལ་23500་འགྲོ་ཤག་ར། དེ་ག་ནང་བཞིན་མིག་གཤག་བཅོས་མ་བྱེད་མཁན་ལ་སྔོན་ནས་ཁྲག་ཅེག་དང་ཅི་ནི་ཅེག་བྱེད་དགོས་འདུག་ར། འདི་ལ་ཅེག་བྱས་ལ་སྒོར་མོ་1300་འགྲོ་ཤག་དེ་ག་ནང་བཞིན་ད་ལྟ་མེ་ཌི་ཀལ་གྱི་ད་སྨན་གྱི་ཐོག་ར་ད་ལྟ་ཁོ་རང་ལ་མིག་ལ་ཨའི་ཌོབ་བླུག་ཡ་དང་གཅིག་ར་དེ་གའི་ཚང་མ་བསྡོམས་ནས་373་སླེབས་ཤག་ར། དེ་ནས་སྟོབས་འབྱོར་ཁོ་རང་ཉི་མ་གཉིས་མི་སྒེར་ལ་ད་ལྟ་ཀུ་ཤི་ན་གར་འགྲོ་ར། དེ་ནས་ཡར་འགྲོ་མར་འགྲོ་བྱེད་པ་ལ་ཁོང་ཚོ་གིས་ད་ལྟ་ཨོ་ཊོ་ནང་འགྲོ་རེད། ཁོ་རང་ཨོ་ཊོ་ནང་ཁྲིད་འགྲོ་དུས་ར་ཨོ་ཊོ་ནང་ལ་ཨ་ནི་སྒོར་མོ་400་སླེབས་ཤག་ཉི་མ་གཉིས་ཀྱི་རིང་དེ་རེད། དེ་ག་ནང་བཞིན་ད་སྟོབས་འབྱོར་ཁོ་རང་སྤྱིར་བཏང་ནས་ནང་སྐྱོ་པོ་ཁོ་རང་སྐྱོ་པོ་ཡིན་པ་ཙང་ནས་ཁོ་རང་ལ་ད་ལྟ་རྟོག་བྱེད་མཁན་མི་འདུག་ནས་དེ་ཁོ་རང་གི་ལག་པ་ཆག་ཡོང་དུས་ཁོ་རང་མིག་ཌོབ་བླུག་ཡ་ལ་དཀའ་ལས་དཔེ་ཆགས་དུས་ར། འདི་ལབ་དུས་ཨ་ནི་བྱམས་སྒྲོན་ལགས་ཀྱིས་ད་ལྟ་འཕྲོད་བསྟེན་སྨན་ཁང་ལ་འབྲེལ་བ་བྱས་ནས་ཨ་ནི་འགན་འཛིན་ལགས་ཀྱིས་ཨ་ནི་ཉི་མ་10་རིང་ར་ཁོ་རང་མིག་བླུག་ཡ་གི་ནར་སི་གིས་ར། ཉི་མ་10་ཡ་གི་བཞག་ཡ་བྱེད་ར། མིག་ལ་ཉི་མ་རྟག་པར་རེ་མིག་ལ་ཌོབ་བླུག་ཡ་བྱེད་དོ། ཁོ་རང་ལ་སྨན་ཁང་ལ་ཨེཌ་མིཊ་བྱེད་རེད། སྨན་ཁང་ཉི་མ་རེ་ལ་སྒོར་མོ་90་90་ཆགས་ཀྱི་འདུག་ཉི་མ་སྒོར་མོ་90་དེ་ཉི་མ་10་རིང་བསྡད་དུས་སྒོར་མོ་900་ཆགས་ཀྱི་འདུག་འདི་རྗེས་ལ་ང་ཚོ་གི་སྟོབས་འབྱོར་ཁོ་རང་ལ་ད་ཕ་གི་སྨན་ཁང་ནང་བསྡད་པའི་བར་དུ་ར། ད་ནི་ཨོ་ཤི་ནས་ང་ཚོ་གི་ཁོ་རང་གི་ཞོགས་ཀས་རྩམ་པ་ཟ་ཡ་ད་ཨ་ནི་མཉམ་པོ་ལ་ཁ་སང་ང་ཚོ་གི་བིས་ཀུ་འདྲ་བོ་དང་ཨ་ནི་མཉམ་པོ་ལ་ཆུ་འདྲ་བོ་བཏུང་ཡ་ཡོད་ར། འདི་འདྲ་འདྲ་བོ་ཞིག་ཅ་ལག་ཞིག་ཉོས་རེད། འདི་ལ་573་འགྲོ་སོང་། ཨ་ནི་འདི་ལ་ཞིག་ཉི་མ་10་རིང་ར་ཁོ་རང་དེ་ད་ལྟ་འཕྲོད་བསྟེན་སྨན་ཁང་བསྡད་དུས་ར་འཕྲོད་བསྟེན་སྨན་ཁང་ནང་ལོགས་ལ་ཉིན་གུང་དང་དགོང་དག་ཁ་ལག་དེ་ཨ་ནི་ཡང་དེ་ལ་ང་ཚོ་ཊི་བེཊ་ཀི་ཅན་ནས་མངགས་རེད། ཊི་བེཊ་ཀི་ཅན་ནས་ཉི་མ་རེ་ལ་ཁོང་ཚོ་གི་ཉིན་གུང་དང་དགོང་དག་ཁ་ལག་དེ་ཉི་མ་10་རིང་སྤྲད་ཡ་བྱེད་རེད། ཉི་མ་10་རིང་ལ་ཨ་ནི་ཁ་ལག་གི་རྩིས་དེ་ག་ཚོད་ན་ན་སྒོར་མོ་2720་རེད་ཤག་དེ་ལ་དེ་ཁྱོན་བསྡོམས་ནས་ར་པེ་ཤ་ཚང་མ་འདི་ཟེར་ཁོ་རང་གི་སྨན་རིན་དང་ད་གཤག་བཅོས་བྱེད་པ་དང་ད་ལྟ་ཁ་ལག་འགྲོ་སོང་དང་ཁོ་རང་གི་ཡར་མར་དེ་ཚང་མ་བསྡོམས་ནས་ཨ་ནི་ཁྱོན་དེ་29766་སླེབས་ཀྱི་འདུག་ར། ཨ་ནི་འདི་ལ་དེ་ཁོ་རང་ལ་བྱུང་ཆོག་དངུལ་དངོས་གནས་དེ་ར་46113་ར་ར། དེ་ནས་29766་དེ་མར་འཐེན་སོང་ན་ཁོ་རང་ལག་པ་ལ་ད་ལྟ་16447་ལྷག་གི་འདུག་དེ་ལ་16477་དེ་ཁོ་རང་གི་ད་ལྟ་བྱམས་སྒྲོན་ལགས་ཀྱིས་ཨ་ནི་སྟོབས་འབྱོར་ཁོ་རང་གི་ཨེ་ཀོན་ནམ་བར་ལེན་བྱས་ཨ་ནི་ཁོ་རང་གི་ཨེ་ཀོན་ནང་ལ་ཕར་བླུག་ཡ་རེད། གང་ཡིན་ཟེར་ན་ཁོ་རང་ད་ལྟ་རིང་ག་ར་ཉི་མ་10་རིང་ག་དེ་ལ་ཁ་ལག་དང་སྤོ་རོ་བྱམས་སྒྲོན་ལགས་ཀྱིས་འདུག་ཐབས་ཤེས་གནང་ནས་ཨ་ནི་སྦྱིན་བདག་ཚོ་གིས་པེ་ཤ་འདུག་བཏང་བ་རེད། འགྲོ་སོང་བཏང་བ། ད་ཉི་མ་10་རྗེས་ལ་ཁོ་རང་སྤྱིར་བཏང་ད་ལྟ་ལས་ཀ་མི་འདོད་ར། ཨ་ནི་བྱམས་སྒྲོན་ལགས་ཀྱིས་16477་ལྷག་མ་དེ་ཁོ་རང་གི་རྗེས་ལ་ལྟོ་གོས་དང་ཅིག་ཡོད་ར། ལས་ཀ་མེད་པའི་སྐབས་ལ་ཨ་ནི་དེ་འགྲོ་སོང་བཏང་ཡ་དང་དེ་འདྲ་བཞིན་པེ་ཤ་དེ་བཞག་སོང་། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་རང་ད་ད་ལྟ་མིག་ཡག་པོ་དཔེ་མཐོང་གི་འདུག་ལབ་སོང་། ང་དཔེ་དགའ་བོ་བྱུང་། འདི་ག་ནང་བཞིན་ད་སེམས་པ་བཟང་པོའི་ངང་ནས་དངོས་གནས་ཁོ་རང་མཐུན་འགྱུར་རོགས་རམ་གནང་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་བརྙན་ཐུང་འདི་འདི་ག་ཙམ་ཡིན། རྗེས་མའི་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་།